རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་བཤད་སྲོལ་ལ་རང་ལས་གཞན་གཅེས་གསུང་བ་བཞིན། བླ་མ་བློ་བཟང་ལགས་ལྟ་བུ་ཆ་མཚོན་པ་ཡིན་ན། དེ་སྔོན་དབྱིན་ཇིའི་ཝེལ་སི་གི་རྒྱལ་ས་ཀར་ཌིཕ་ནང་ཡོད་པའི་སྐབས་སུ་བོད་རིགས་མང་དག་ཞིག་ལ་ཕྱག་རོགས་གནང་མྱོང་ཡོད་ལ། ད་ལྟའི་དཔེར་ན་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་གི་དུས་སྐབས་དེར་རྒྱ་གར་ནང་ལོགས་ལ་ཡང་བོད་རིགས་མང་དག་ཅིག་དང་། དེ་ནང་བཞིན་གྱི་རྒྱ་གར་བ་མང་པོ་ཚོ་ལ་ཡང་དཔལ་འབྱོར་གྱི་མཐུན་སྦྱོར་བྱ་ཡ་གི་དེ་འདྲས་ཀྱི་དཔེར་ན་ཕྱག་རོགས་གནང་ཡོད་རེད། ལྷག་དོན་དུ་དཔེར་ན་ཁྱི་རེད། དེ་ནང་བཞིན་གྱི་སེམས་ཅན་ད་བདག་མེད་དེ་ཚོ་ལ་ཡང་བླ་མ་བློ་བཟང་ལགས་ཀྱི་ངོས་ནས་བདག་སྐྱོང་གནང་ཡ་དེ་ལྟ་བུ་གི་ད་ལས་གཞི་མང་པོ་ཞིག་སྤེལ་ཡོད་རེད། དེ་རིང་བོད་ཀྱི་བརྙན་འཕྲིན་གྱིས་ང་ཚོའི་ཨ་ནི་བླ་མ་བློ་བཟང་ལགས་དང་ལྷན་དུ་ཨ་ནི་ཁོ་རང་གིས་དཔེར་ན་ཅིག་ཁ་ལོར་ད་གཞན་ལ་དཔེར་ན་ཕྱག་རོགས་གནང་ཕྱོགས་རེད། དེ་ནང་བཞིན་གྱི་དེ་ལྟ་བུ་གི་ཀུན་སློང་བྱུང་ཚུལ་དེའི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། བླ་མ་བློ་བཟང་། དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་སྒྲ་འཇུག་ཁང་ནང་ཕེབས་པ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཡེ་ཤེས་ཟླ་བ་ལགས་དང་ཨ་ནི་བོད་ཀྱི་བརྙན་འཕྲིན་གྱི་ད་གོ་ལའི་ཐུན་མོང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ཨ་ནི་ད་རེས་དེ་ཅིག་དྲི་བ་གོ་སྐབས་གནང་པ་དེ་ལ་ཡ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རྒན་ལགས་ལ་ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་རྒན་ལགས་དེ་སྔོན་དཔེར་ན་དབྱིན་ཇི་གི་དཔེར་ན་ད་ཝེལ་སི་གི་རྒྱལ་ས་ཀར་ཌིཕ་ནང་ཡོད་པའི་སྐབས་སུ་བོད་རང་ནས་ཡིན་པའི་དཔེར་ན་བོད་རིགས་སློབ་ཕྲུག་གསུམ་ལ་ད་ཅིག་ཁ་ལོར་སློབ་སྦྱོང་གི་དཔེར་ན་ཅིག་སློབ་ཡོན་ཕུལ་གནང་འདུག་བ། དཔེར་ན་མཐོ་སློབ་འགྲིམ་ཡག་གི་སློབ་སྦྱོང་དེ་འདྲ་གི་སློབ་ཡོན་ཕུལ་ཐུབ་ཤག་དེ་ནང་བཞིན་གྱི་ཕར་ཡོད་པའི་སྐབས་སུ་ཡང་བོད་རིགས་མང་དག་ཅིག་ལ་ཕྱག་རོགས་གནང་ཐུབ་ཤག་ད་དམིགས་བསལ་ད་ལྟ་རྒྱ་གར་ནང་ཡོད་པའི་སྐབས་སུ་ཡང་རྒྱ་གར་ནང་ལོགས་ལ་དཔེར་ན་ད་ཏོག་དབྱིབས་གཉན་རིམས་19གིས་མནར་བཞིན་པའི་བོད་རིགས་མང་དག་ཅིག་དང་རྒྱ་གར་བ་ཚོ་ལ་ཡང་དཔལ་འབྱོར་གྱི་དཔེར་ན་ད་མཐུན་རྐྱེན་སྦྱར་ཡ་རེད། དེ་ནང་བཞིན་གྱི་ཡང་དཔེར་ན་ནད་ཀྱིས་མནར་བཞིན་པའི་དཔེར་ན་ཁྱི་རེད། ད་སེམས་ཅན་མང་དག་ཅིག་ལ་བདག་སྐྱོང་གནང་གི་འདུག་བ། ད་དེ་ལྟ་བུ་གནང་ཡག་གི་ཀུན་སློང་འབྱོར་ར་དེ་ག་འདྲས་ཡོང་གི་འདུག་ལ། འདི་དྲི་བ་དང་པོ་ཆགས་འདུག་ལགས་རེད། ད་དེ་གཙོ་བོ་ད་ངས་ནམ་རྒྱུན་ནས་ད་ང་ག་རེ་ཡིན་ཟེར་ན། ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་ག་དུས་ཡིན་ནའི་ད་བཀའ་སློབ་ག་འདྲ་གནང་པ་ཡིན་ན་ཡང་། ཨ་ནི་ཆོས་ཀྱི་སྙིང་པོ་དེ་གང་ལྟར་སེམས་པ་བཟང་བ་བྱེད་ག་རེད། ཨ་ནི་སེམས་པ་བཟང་བ་བྱས་པ་ཡིན་ན་རང་ཉིད་སེམས་དུལ་ཡས་ཀྱི་གང་ལྟར་འགྱུར་ཡས་འགྲོ་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ཁོང་ཁྲོ་འཇོམས་ཡས། ཞེ་སྡང་གཏི་མུག་ད་དེ་ཚོ་ཚང་མ་འཇོམས་ཡས་ཀྱི་རྒྱུ་ལ་འགྲོ་གི་ཡོད་རེད། སེམས་པ་བཟང་བ་བྱས་པ་ཡིན་ན་གྲོགས་པོ་ཡང་མང་པོ་རག་གི་ཡོད་རེད། དེ་རྒྱུན་དུ་ད་༸གོང་ས་མཆོག་གིས་རྟག་པར་རེ་ཞིག་བཀའ་སློབ་གནང་གི་ཡོད་རེད། དེ་བཀའ་སློབ་གནང་པ་ནང་བཞིན་ད་གུས་པས་ཨ་ནི་༸གོང་ས་མཆོག་བཀའ་སློབ་ད་ཅུང་ཟད་ཅིག་ལག་ལེན་བསྟར་ནས། ཨ་ནི་ཅིག་སོ་སོ་རྒྱུན་དུ་ནས་ཡ་སུ་སྐྱོ་འདུག་ན་ཡ་སུ་དཀའ་ངལ་ཅི་ཡང་ཡོད་ན་ཡ། ཨ་ནི་ཅིག་གདོང་པ་ཚེ་ཚེ་གི་ཐོག་ནས་ཡ་ཨ་ནི་ཅིག་ཁོའི་དཀའ་ངལ་སེལ་ཡ་ལ་ད་ཐབས་ལམ་ག་རེ་བཙལ་དགོས་ཀྱི་འདུག་ནས། ཨ་ནི་ཅིག་བསམ་བློའི་ཐོག་ནས་སློབ་སྦྱོང་སྤྲད་ཡ། ད་ག་ནང་བཞིན་ཨ་ནི་ཅིག་ཡང་དཔལ་འབྱོར་ཐོག་ནས་རོགས་རམ་བྱེད་དགོས་ཡ། ད་དེ་འདྲ་བྱས་ན་ཨ་ནི་ང་རང་གཙོ་བོ་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ཉན་པ་ལ་བརྟེན་ནས་ད་ངའི་སེམས་ལ་ཡ་འགྱུར་བ་ཐེབས་སོང་ལགས། ལགས་སོ་རྒན་ལགས། ད་ད་ལྟ་ངས་གོང་ཞུས་ཟིན་པ་ལྟར་ར། རྒན་ལགས་ཀྱི་ངོས་ནས་དཔེར་ན་ད་ཅིག་ཁ་ལོ་རེད། དཔེར་ན་ནད་ཀྱིས་མནར་བཞིན་པའི་ད་བོད་རིགས་མང་པོ་ཅིག་ལ་དཔེར་ན་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱ་གར་བ་མང་པོ་ཚོ་ལ་ཡང་དཔེར་ན་ཅིག་ཁ་ལོ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་གི་ཡང་ཅིག་དགོས་མཁོ་གི་དཔེར་ན་ད་ཅ་ལག་རེད། ད་ག་ནང་བཞིན་གྱི་དེ་འདྲས་མང་པོ་ཅིག་ཕུལ་གནང་འདུག་བ། དཔེར་ན་འདི་ལྟ་བུ་གནང་པའི་སྐབས་སུ་དཔེར་ན་སོ་སོ་སྒེར་ལ་ཆ་མཚོན་པ་ཡིན་ན་ཡང་མཚམས་རེ་དཔེར་ན་དཔལ་འབྱོར་གྱི་དཀའ་ངལ་འཕྲད་སྲིད་པའི་གནས་སྟངས་ཆགས་སྲིད་ཀྱི་འདུག་བ། ད་རྒན་ལགས་ལ་100%ད་དཔལ་འབྱོར་གྱི་གནས་སྟངས་མ་ཡིན་པ་ཡིན་ནའི་ཡང་སོ་སོ་སྒེར་ལ་དཔེར་ན་ཅིག་ཁ་ལོ་དཀའ་ངལ་དེ་ཡོད་རེད། 100%། དེ་ཚོ་དཔེར་ན་དཀའ་ངལ་དེ་འཕྲད་པའི་སྐབས་སུ་གདོང་ལེན་ག་འདྲ་གནང་གི་ཡོད་ན། ལགས་རེད། ད་གཙོ་བོ་དེ་ཅིག་ངས་དེ་འདྲ་གི་ཅིག་ཛ་དྲག་པོའི་དཀའ་ངལ་ག་ཡེ་འཕྲད་མ་སོང་། ག་རེ་ཡིན་ཟེར་ན་ད་ངས་ང་རང་ལ་གང་ཡོད་པ། ཐོག་མར་ང་རང་ལ་གང་ཡོད་པ་དེ་ཨ་ནི་མི་ལ་ཅིག་ཕར་རོགས་པ་བྱེད་དུས་ཙ་ན། ཨ་ནི་ཅིག་མི་དེ་ཚོས་ད་ཚུར་རྒྱབ་སྐྱོར་གནང་བྱས། དངོས་གནས་ཅིག་དཔལ་འབྱོར་ཐོག་ལ་ཁྱེད་རང་གིས་དེ་འདྲ་གནང་གི་ཡོད་ན་ང་ཚོས་ཁྱེད་རང་ལ་རྒྱབ་སྐྱོར་100%ཡོད་ཟེར། ཨ་ནི་དེ་འདྲ་མི་རྒྱབ་སྐྱོར་གནང་མཁན་ད་ཕྱི་རྒྱལ་རེད། ཨ་ནི་ཅིག་ཡང་ཧོང་ཀོང་ནས་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་བོད་རིགས་མདོ་དབུས་ཁམས་གསུམ་ནས་ཡ་ཨ་མེ་རི་ཀ་ད་ཧོ་ལན། ཧ་ལམ་ད་ཡུ་རོབ་རྒྱལ་ཁབ་མང་ཆེ་ནས་རེད། ཨ་ནི་ད་ག་ནང་བཞིན་ཨོ་སི་ཀྲོ་ལི་ཡ། ཁ་ན་ཌ། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ནས་ཡ་ད་དེ་འདྲ་གང་ལྟར་ཕྱག་རོགས་གནང་མཁན་བོད་རིགས་མང་པོ་ཞེ་པོ་ཅིག་ཨ་ནི་ཁོང་ཚོས་རོགས་པ་གནང་རེད། ད་ཁོང་ཚོས་རོགས་པ་གནང་པ་དེ་ད་ངས་གང་ལྟར་མར་བཀྲམ་ཡས་རེད། དམིགས་བསལ་གྱི་དེ་འདྲ་གི་ཅིག་དཀའ་ངལ་ག་ཡེ་དེ་འདྲ་འཕྲད་མ་སོང་ལགས། ལགས་སོ་རྒན། ད་ཅིག་དཔེར་ན་རྒན་གྱིས་གོང་གསུངས་སོང་། དམིགས་བསལ་གྱི་དཔེར་ན་ཅིག་ཁ་ལོ་རེད། ད་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་དེ་འདྲ་བྱུང་མ་སོང་ཟེར་བ། ད་ཡིན་པས་ནས་དུས་རྒྱུན་སྐྱབས་མགོན་མཆོག་གིས་བཀའ་སློབ་གནང་བསྡད་ཀྱི་ཡོད་རེད་བ། མི་ལ་དཔེར་ན་ཕན་མ་ཐོགས་ནས་གནོད་མ་སྐྱེལ། ད་ཡིན་ནའི་རྒན་ལགས་ངོས་ནས་གནང་བསྡད་ཡ་དེ་100%མི་ལ་ཕན་ཐོགས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་བ། ཨ་ནི་རྒན་ལགས་ཀྱིས་མར་ཅིག་ཕྱི་བལྟས་བྱས་པ་ཡིན་ན་རེད་བ། རྒན་ལགས་ཀྱིས་ད་ལྟ་ཅིག་ཁ་ལོ་རེད། འདས་ཟིན་པའི་གི་དཔེར་ན་ད་དུས་ཚོད་ནང་ལོགས་ལ་དཔེར་ན་མི་ལ་ཕན་མང་པོ་ཐོགས་ཡོད་ར། དེ་ཚོས་རྒན་ལ་ཨ་ནི་ཅིག་ཁ་ལོ་སེམས་ལ་བདེ་སྐྱིད་རོགས་ཞིག་ག་འདྲ་ཡོང་གི་འདུག་ལགས་རེད། ད་སེམས་ལ་བདེ་སྐྱིད་ཡོང་ཡ་དེ་ད་100%རེད། ག་རེ་ཡིན་ཟེར་ན། ད་ལྟ་བར་དུ་ད་ངས་རོགས་པ་བྱས་ཡོད་རེད། ག་ལ་གང་འཚམ་ཅིག་བྱས་ཡོད་རེད། བྱས་པའི་ནང་ལོགས་ནས་དེ་བྱས་པའི་འབྲས་བུ་ལ་བརྟེན་ནས་གང་ལྟར་གྲོགས་པོ་ཡང་མང་པོ་རག་སོང་། ང་ལ་གྲོགས་པོ་ཡང་མང་པོ་བྱས། དགའ་པོ་བྱེད་མཁན་ཡང་མང་པོ་འདུག་ཨ་ནི་ དེ་དགའ་པོ་བྱེད་མཁན་མང་པོ་དང་གྲོགས་པོ་མང་པོ་ཡོད་དུས་ཙ་ན་ཨ་ནི་རང་བཞིན་གྱིས་སེམས་ཀྱི་དཀའ་ངལ་ཡི་སེལ་འགྲོ་གི་འདུག་ཨ། དེ་བྱས་ནས་ང་རང་ད་ག་འདྲ་སེམས་ཅིག་ག་ལ་ལྷོད་པོ་དང་སེམས་པ་སྐྱིད་པོ་ཡོང་ཡས་ད་གཙོ་བོ་དེ་དངོས་གནས་ཅིག་ང་རང་ཚོ་གཅིག་ལ་གཅིག་བརྟེན་ཡིན་དུས་ཙ་ན་རྟེན་འབྲེལ་ལྟོས་གྲུབ་ཟེར་གྱི་འདུག་ཨ། ད་གཅིག་ལ་གཅིག་བརྟེན་ནས་ཡོང་དུས་ཙ་ན་གང་ལྟར་ཕན་ཚུན་ཚང་མ་གཅིག་གཅིག་ལ་རོགས་པ་བྱེད་བསྡད་དུས་ཙ་ན་གང་ལྟར་སོ་སོ་ལ་དགྲ་མེད་དུས་ཙ་ན་ག་རེ་ཡིན་ནའི་སེམས་ལྷོད་པོ་ཡོང་གི་ར། དགྲ་མང་པོ་ཟེར་མཁན་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ན་ད་གཙོ་བོ་ཨ་ནི་ཕ་ཆུང་ང་ལ་ཡ་དོགས་པ་རྣམ་རྟོག་ཆེ་དྲགས། ཨ་ནི་ཁོང་ཁྲོ་ང་རྒྱལ་དེ་འདྲ་སླེབས་བྱས་ནས་ཡོང་གི་རེད། ད་དེ་གས་འཇོམས་ཡག་གི་རྒྱུ་དེ་ད་གང་ལྟར་སེམས་པ་བཟང་མོ་བྱེད་དགོས་ཡ་དེ་རེད། སེམས་པ་བཟང་མོ་བྱས་ན་གང་ལྟར་གྲོགས་པོ་མང་པོ་རག་གི་ཡོད་རེད། དེ་འདྲ་ཅང་གང་ལྟར་གཙོ་བོ་སེམས་ཀྱི་ཀུན་སློང་རང་ཅིག་སླེབས་ཡ་དེ་དེ་འདྲ་ཅིག་ཡིན་ལགས། ལགས་སོ་རྒན་ལགས། ད་ཡང་ང་ཚོ་དུས་རྒྱུན་དེ་འདྲ་བཤད་སྲོལ་ཡོད་རེད། དཔེར་ན་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་བ། ད་ནི་རྒན་ལགས་ཀྱིས་དམིགས་བསལ་ཅིག་ག་ལོ་བར་ད་ལྟ་ད་ཏོག་དབྱིབས་གཉན་རིམས་ཀྱི་དཔེར་ན་གནས་སྟངས་ཛ་དྲག་པོ་འདི་སྐབས་སུ་ཅིག་ཕྱག་རོགས་གནང་ཡ་གཙོ་བོ་ཅིག་འདི་ཆགས་འདུག་དཔེར་ན་ཁྱི་རེད། ད་ནང་བཞིན་གྱི་སེམས་ཅན་དེ་དཔེར་ན་ནད་ཀྱིས་མནར་བཞིན་པའི་སེམས་ཅན་དང་ཁྱི་དེ་ཚོ་ལ་ཅིག་ག་ལོ་བདག་སྐྱོང་བྱས་ཤོག་དེ་རྒན་ལགས་ཀྱི་ངོས་ནས་ག་འདྲ་བདག་སྐྱོང་གནང་གི་ཡོད་ན། ཅིག་ང་རང་ནམ་རྒྱུན་ནས་དུད་འགྲོ་ལ་ཇི་ལྟར་དགའ་པོ་ཡོད། ཨ་ནི་དུད་འགྲོ་སེམས་ཅན་ལ་ཡང་དགའ་པོ་ཡོད། ཨ་ནི་དཔེར་ན་ད་ད་ལོ་རྒྱ་གར་ནང་ད་ནམ་རྒྱུན་ནས་ང་རང་ཅིག་ཁྱི་དེ་འདྲ་སྐྲག་སྣང་བར་དུ་ཁ་ལག་སྤྲད་ཡས་ལ་སོགས་པ་ཁ་ལག་ལྷག་མ་སྤྲད་ཡས་རེད། ཨ་ནི་ཅིག་ཡང་སོ་སོ་དངུལ་རང་བྱུང་ཡོང་ན་ཡང་ཁ་ལག་དེ་འདྲ་ཉོས་ནས་སྤྲད་ཡས་རེད། དཔེར་ན་ཕྱི་རྒྱལ་ལ་ཡིན་ན་ད་སྐྱིད་སྤང་གི་ད་དེ་འདྲ་ད་ཡོད་མ་རེད། ཡིན་ནའི་ཁྱི་བདག་པོ་ཡོད་མཁན་ཡིན་ན་ཡང་ཅིག་ལོ་གསར་ཁྱི་ལ་རྔན་པ་ཡིན་ད་ཟེར་ག་བྱས་དེ་འདྲ་ཅིག་ད་སྤྲད་དགོས་བྱས་ན་ཨ་ནི། མི་སྦྱིན་བདག་དེ་ཚོས་དགའ་པོ་བྱེད་ཀྱི་འདུག་ལ། ཁྱི་ཡ་ཡང་ཅིག་བྱམས་པོ་རང་བྱེད་དུས་རང་བཞིན་གྱི་བརྩེ་བ་སླེབས་ཀྱི་འདུག་ག་སོ་སོ་བྱམས་པོ་བྱེད་མཁན་དེ། ཨ་ནི་དེ་ཡིན་དུས་ང་རང་རྒྱ་གར་ལ་ད་ལོ་སླེབས་ད་གང་ལྟར་ལོ་སྔོན་མ་རྒྱ་གར་ཡོང་ནས་ཨ་ནི་ཅིག་བ་ཕྱུགས་བདག་པོ་མེད་མཁན་སྐྱོན་དེ་ཉིད་དཔེར་ན་བི་རི་ལ་ཡ་ཅོམ་ཏ་ར་ལ་བ་ཕྱུགས་བདག་པོ་མེད་མཁན་བ་ཕྱུགས་50་ཙམ་ཅིག་ལ་བདག་པོ་སྐྱོན་གནང་མཁན་གྱི་ད་གང་ལྟར་ང་རང་ཚོ་བོད་རིགས་དེ་འདྲ་ཡོད་རེད། ད་ཁོ་ཚོ་ལ་ཡ་ཨ་ནི་ངས་ད་ང་རང་ཐོག་ནས་ཞལ་འདེབས་བསྡུ་རུབ་བྱས་ནས་ཨ་ནི་ཞལ་འདེབས་རྡོག་རྡོག་ཁོ་རང་ཕར་སྐྱེལ་ག་འགྲོ། ཨ་ནི་མཉམ་དུ་བ་ཕྱུགས་ལ་ཡ་བུ་རམ་སྤྲད། ཨ་ནི་རྩྭ་སྤྲད་རོགས་བྱས། ཨ་ནི་དེ་ནས་ད་དེ་བ་ཅིག་ཞོར་ལ་ཡ་ཁྱིའི་ཁ་ལག་སྤྲད་མཁན་ང་ཚོ་མེག་ལོ་གན་ཇི་ལ་ཡ་ཡོན་ལ་མང་པོ་ཡོད་རེད། དཔེར་ན་གངས་སྐྱིད་ནང་ལས་བྱེད་ཅིག་སྐྱེ་དམན་ཅིག་ཁོ་རང་ཡི་ཁྱི་ལ་ཁ་ལག་ཁོ་རང་རྩ་ལ་འགྲོ་སྐུ་མཁྱེན། ཨ་ནི་ང་རང་གིས་སྤྲད་ཐུབ་པ་དེ་ཐུབ་པ་རེད། མ་ཐུབ་པ་དེ་ངས་དངུལ་སྤྲད་ནས་སྐུ་མཁྱེན་ཁྱི་ལ་ཁ་ལག་སྤྲད་ཡ་ཉོ་རོགས་གྱིས། ད་དེ་བ་ཁྱི་ཁ་ལག་སྤྲད་མཁན་ཚོ་ལ་ཡ་པེ་ཤ་ཏེ་ཏེ་ཏེ་སྤྲད། ཨ་ནི་ད་ལོག་ཌའུན་ཁུ་དུས་ཡིན་ན་ད་ཚང་མ་ནང་ལ་འཛུལ་ཡོད་རེད། ཨ་ནི་སོ་སོ་ད་ང་རང་གི་འགན་རང་ཅིག་ལེན་ནས་ཨ་ནི་ངའི་དང་བླངས་ཀྱི་ད་སྤུ་གུ་འགའ་ཤས་ཡོད་རེད་མཉམ་དུ། ཨ་ནི་ཁྱི་ལ་ཁ་ལག་སྤྲད་ག་འགྲོ། ཨ་ནི་ཁྱི་ཡིན་ན་ཡ་དཔེ་སོ་སོ་ལ་དགའ་པོ་བྱེད་ཀྱི་འདུག་ཨ། དེ་མི་དང་གཅིག་པ་རང་ཡང་རེད། ད་གང་ལྟར་ཅིག་ཁ་གྲག་མ་ཤེས་མ་ན་པ་བྱམས་པོ་བྱེད་མཁན་དེ་ཁྱི་རྒྱུག་ཚུར་རྒྱུག་ཡོང་གི་འདུག་ག་དེ་འདྲ་བྱས་ན་ཁྱི་ལ་བརྩེ་བ་རང་བཞིན་སླེབས་ཡོང་གི་འདུག་དུད་འགྲོ་ལ་ཡང་དངོས་གནས། ལགས་སོ་རྒན། ད་དེ་རིང་དཔེར་ན་བཅར་འདྲི་འདི་མཇུག་མ་བསྡུས་གོང་དེ་ལ་ངས་རྒན་ལགས་ལ་དྲི་བ་དེ་ཞིག་ཕུལ་འདོད་བྱུང་སོང་། ད་རྒན་ལགས་ཀྱིས་100%་ད་ལྟ་དཔེར་ན་ཏོག་དབྱིབས་གཉན་རིམས་ཀྱི་དཔེར་ན་ཛ་དྲག་དུས་སྐབས་དེ་སྐབས་སུ་ད་འདི་ནད་ཀྱིས་མནར་བཞིན་པའི་དཔེར་ན་བོད་རིགས་ཡིན་པའི་ནས་འདྲ། ད་རྒྱ་གར་བ་ཡིན་པའི་ནས་འདྲ་མང་དག་ཅིག་དང་མཉམ་དུ་འབྲེལ་བ་བྱུང་ཡོད་རེད་པ། ཨ་ནི་ཡང་དཔེར་ན་དེ་གནས་སྟངས་དེའི་སྐབས་སུ་མི་མང་པོ་ཅིག་སེམས་སུ་དོག་ཆགས་བྱས། ཨ་ནི་ཡང་གནས་སྟངས་དཔེར་ན་ཛ་དྲག་པོ་ཡིན་པའི་སྐབས་སུ་ཡང་ཁོང་ཚོས་བསམ་བློ་བཏང་མ་ཤེས་པའི་ཐོག་ནས་ཡང་དཔེར་ན་ཁོང་ཚོའི་ངོས་ནས་ཡང་དཔེར་ན་མཚམས་རེ་དཔེར་ན་ད་ཅིག་ག་ལོ་སྡུག་ས་ནས་བཤད་པ་ཡིན་ན་རང་ཤི་རྒྱག་ཡ་རེད། དེ་འདྲ་གི་དཀའ་ངལ་ཡོང་གི་འདུག་བ། ད་ཁོང་ཚོའི་མཉམ་དུ་རྒན་ལགས་ཀྱིས་ད་དུས་ཚོད་བཏང་ཡོད་རེད། གཤིབ་ཡོད་རེད་བ། ད་ད་ལྟ་དཔེར་ན་ད་དུས་སྐབས་དེའི་སྐབས་སུ་བོད་རིགས་ཚོ་ལ་རྒན་ལགས་ཀྱི་ངོས་ནས་ད་ད་ལྟའི་གི་གནས་སྟངས་ཅིག་ཡོད་ར། ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཅིག་ཡོད་ར། དེ་ལ་གདོང་ལེན་ག་འདྲས་བྱེད་དགོས་ཀྱི་འདུག་ལབ་ནས་རྒན་ལགས་ཀྱི་ངོས་ནས་ད་ལམ་སྟོན་འདྲ་བོ་དང་དེ་འདྲས་ག་འདྲས་ཡོད་ན། ད་ངས་ཞུ་ཡ་དེ་གཙོ་བོ་ང་རང་ཚོ་ཅིག་སྤྱིར་བཏང་རྒྱ་གར་བ་དང་ཡང་ཏོག་ཙམ་འདྲ་གི་མི་འདུག་ད་དེ་ངའི་ཚོར་སྣང་དེ་ཞུ་བ་བྱུང་། ང་ཚོ་བོད་རིགས་ནང་ལོགས་ལ་ཡ་འུར་སྒྲོག་རྒྱག་ཡ་དེ་ཡང་མང་པོ་འདུག་ཨ། ཅིག་དཔེར་ན་གྲོང་པ་ཅིག་ན་བ་ཡིན་ན་ཨ་ནི་གྲོང་པ་ཁྱིམ་མཚེས་ཚང་མ་པ་ད་སྐྲག་སྣང་དང་ཨ་ནི་དབྱེ་འབྱེད་ཀྱི་ཚོར་བ་དེ་སླེབས་ཀྱི་འདུག་ཨ། འདི་ང་ལ་ཞེ་པོ་ཅིག་མཐོང་སོང་། ཨ་ནི་ཅིག་དབྱེ་འབྱེད་སླེབས་དེ་འདྲ་གི་ཚོར་བ་སླེབས་དུས་ཕ་གིའི་སེམས་ལ་ཡ་དངངས་སྐྲག་ཤུགས་ཆེན་པོ་སྐྱེས། ཨ་ནི་དེ་འདྲ་བྱས་ན་ཨ་ནི་ན་ཚ་དེ་ཡ་སྡུག་རུ་འགྲོ། སྙིང་རྗེ་དེ་འདྲ་བྱས་ནས་དཀའ་ངལ་འཕྲད་མཁན་མང་པོ་བྱུང་སོང་། ད་ང་རང་དངོས་སུ་འདི་མ་འོངས་པ་ལ་ཡ་ད་ག་འདྲ་ནད་ཡམས་ཟེར་མཁན་དེ་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད། རིམ་པས་ནད་ཡམས་ན་ཚ་འདྲ་མིན་ཡོང་གི་ཡོད་རེད། མིའི་བྱ་སྤྱོད་ལ་བརྟེན་ནས། ཨ་ནི་དེ་ཡིན་དུས་ཙང་ད་མ་འོངས་པ་ག་འདྲ་ཅིག་ཡོང་བ་ཡིན་ན་ང་ཚོ་གདོང་ལེན་བྱེད་ཡ་དེ་ག་འདྲ་བོད་རིགས་ཚང་མ་སྤུན་ཟླ་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཡང་ནང་གཅིག་ནང་བཞིན་གྱི་ཕ་མའི་ཚབ་ཡིན་བསམ་ནས་དངོས་གནས་ཅིག་ཕ་ཆུང་བ་ལ་ཡ་ཅིག་རོགས་ཕན་མ་ཐོགས་ནས་གནོད་པ་མ་སྐྱེལ་བ་བྱས། དངོས་གནས་གཅིག་གིས་གཅིག་ལ་ཡ་ཞེད་སྣང་མ་སྐུལ། དེ་འདྲ་རོགས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཚོར་བ་བྱུང་ང་ལ། ཨ་ནི་ང་རང་ཚོ་ཚང་མས་ཅིག་བོད་མི་གཅིག་གིས་གཅིག་ལ་ན་བསྡད་དུས་རོགས་པ་བྱེད་ཡ་ད་དེ་ང་ཚོ་བོད་ལ་ཡིན་ན་དེ་འདྲ་ཡོད་རེད་ངེས་མ། ད་དེ་ གར་ད་དེ་བ་ཏིས་ཙི་མཚམས་རེ་ང་རང་ཚོ་སྔ་མོའི་གི་ད་བཟང་སྤྱོད་ཡང་རིགས་གཅིག་མར་ཉམས་ཡས་ཀྱི་ཉེན་ཁ་འདུག་ག་དེ་ཚོ་ང་ཚོ་སླར་གསོ་བྱེད་ཡ་ལ་བོད་མི་ཚང་མས་དངོས་གནས་དཔེར་ན་གྲོང་པ་ཅིག་ན་བ་ཡིན་ན་ཚང་མ་རུག་རུག་བྱས་འཛོམས་མྱ་ངན་ཞུ་རོགས་བྱེད་ཀྱི་རེད། ཁོ་ལ་ཡ་དགྲ་བྱེད་ཡ་ད་ཕར་དུ་བཞག་ནས་མྱ་ངན་ཞུ་རོགས་བྱས་ནས་གྲོང་པ་ཚང་མ་འཛོམས་བྱས་པ་ཞེ་པོ་དེ་བྱེད་ཡོད་བ་རེད་ད། ད་དེ་འདྲ་མ་བྱུང་ན་ཡ་གང་ལྟར་ཅིག་སོ་སོ་འཁྲིས་ལ་ཡོད་པ་དེ་ལ་ཞེད་སྣང་མ་དགོས་བྱས། གང་ལྟར་ཅིག་གིས་ཅིག་དངངས་སྐྲག་དེ་འདྲ་མ་ལངས་པ་བྱས་དེ་ངའི་རེ་བ་ཆེ་ཤོས་དེ་ད་དེ་ཡིན། ལགས། ལགས་སོ་རྒན་ལགས། དེ་རིང་རྒན་ལགས་ཀྱིས་བོད་ཀྱི་བརྙན་འཕྲིན་གྱི་སྒྲ་འཇུག་ཁང་ལ་ཕེབས་ནས་ད་རྒན་ལགས་ཀྱིས་གཙོ་བོ་དཔེར་ན་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་དུས་སྐབས་དེའི་སྐབས་སུ་རྒན་ལགས་ཀྱིས་སོ་སོ་རང་ཉིད་ཀྱི་དཔེར་ན་ཅིག་ག་ལོ་སྐུ་ངལ་ལ་མ་འཛེམས་པའི་ཐོག་ནས་ད་གཞན་ལ་ཕྱག་རོགས་གནང་སྟངས་རེད། ད་ག་ནང་བཞིན་གྱི་ཡང་དཔེར་ན་ཅིག་ག་ལོ་ད་མི་སེར་ཁྱི་རེད། ད་ག་ནང་བཞིན་གྱི་ཡང་དཔེར་ན་སེམས་ཅན་རིགས་ལ་ཡོད་ར། དེ་ཚོ་ལ་ཡང་བདག་སྐྱོང་གནང་ཕྱོགས་རེད། ད་ག་ནང་བཞིན་གྱི་ད་ལྷག་དོན་དུ་དཔེར་ན་ད་ལྟའི་གི་གནས་སྐབས་དེའི་སྐབས་སུ་ཨ་ནི་སེམས་སྦུག་སུ་ཐོག་མེད་པའི་ཐོག་ནས་ཨ་ནི་ད་ལྟའི་གནས་སྟངས་དེ་ལ་དཔག་པའི་ཡང་ཅིག་བོད་མི་ཚོ་གི་ནང་ཁུལ་འཆམ་མཐུན་དང་ཨ་ནི་བོད་མི་རིགས་ཀྱི་དཔེར་ན་རིག་གཞུང་ཉམས་པ་སླར་གསོ་ར་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཨ་ནི་བཀའ་སློབ་ཕེབས་སོང་། ཨ་ནི་རྒན་ལགས་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།